ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་1་དང་ཕྱི་ལོ་2023་ལོའི་ཟླ་བ་4་པའི་ཚེས་21་རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་ཚོགས་མགོན་དུ་དབུ་བཞུགས་མཛད་ཡོད་པ་རེད། དེ་ཡང་ད་རིང་རེས་གཟའ་པ་སངས་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་ཡི་ཨ་ཤོ་ཀ་གསོལ་མགྲོན་ཁང་དུ་རྒྱ་གར་དབུས་གཞུང་གི་རིག་གཞུང་ལྷན་ཁང་གི་མཐུན་འགྱུར་དང་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ནས་གོ་སྒྲིག་ཞུས་པའི་རྒྱལ་སྤྱིའི་ནང་པའི་ཆེས་ཐོག་མའི་ལྷན་ཚོགས་ཀྱི་ཉིན་གཉིས་པའི་ཚོགས་མགོན་དུ་དབུ་བཞུགས་མཛད་ཡོད་པ་རེད། སྐབས་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉིན་རེ་བཞིན་དུ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་སྒོམ་སྒྲུབ་ཉམས་ལེན་ཐུབ་པ་ཡིན་ན། བསམ་བློ་གཏོང་ཕྱོགས་ཐད་ལ་བཟང་ཕྱོགས་ཀྱི་འགྱུར་བ་ཆེན་པོ་ཡོང་གི་ཡོད་སྐོར་གང་ཉིད་ཀྱི་ཐུགས་ཀྱི་མྱོང་བའི་སྐོར་ལ་བཀའ་སློབ་འདི་ལྟར་ཕེབས་སོང་། བྱས་ཙང་ང་དེ་རིང་འདི་ཨེ་ནི། སངས་རྒྱས་ཀྱི་ཆོས་ཀྱི་ད་ང་ཚོ་བོད་ག་ཚོད་རེད་བོད་ཀྱི་བསམ་བློ་བཏང་ནས་ད་དེ་ལ་ཡ་བོད་ཀྱི་དད་པ་སྦྱང་ཡ་བྱས་འདུག་སེ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་ང་རང་ཉམས་མྱོང་གི་ཐོག་ནས་དངོས་སུ་རང་ལག་ལེན་བཀལ་ནས་ཡོང་དུས་ཅིག་སེམས་ལ་ཡ་འགུལ་སྐྱོད་ཐེབས་ཡ་དང་འགྱུར་བ་ཐེབས་ཡ་ཅིག་གི་ཨེ་ནི་ཅིག་སྦྱོར་ལམ་ཅིག་ཐོབ་ཐུབ་ཡ་དང་དེ་དགའ་རབ་ཅིག་མིག་འོག་ལ་ཆུད་ཀྱི་ཡོད་བཟོ་ཞིག་འདུག་ག་བྱས་ཙང་ཀ་ཁྱེད་རང་ཚོ་ཆོས་གྲོགས་རྣམ་པ་ཚོ་ཡིན་ནའི། ད་སྒོམ་བརྒྱབ་ནས་བསམ་བློ་བཏང་ནས་ཨེ་ནི་ག་ལེ་ག་ལེ་སེམས་མ་རུངས་པ་དེ་ཨེ་ནི་ཞི་ཞིང་དུལ་བ་ཅིག་ཆགས། ཨེ་ནི་ཟབ་མོ་དེ་ཁོ་ན་ཉིད་ཀྱི་དོན་ལ་ཡ་ཕ་གི་བློ་ད་བློ་ཕར་ཅིག་གི་ད་ཇེ་ཉེ་ཇེ་ཉེ་ལ་འགྲོ་བསྡད་ཡ་ཅིག་གི་ཨེ་ནི། ང་དེ་ད་ལོ་དེ་ཡི་རིང་ལ་ཡ་སྒོམ་དགའ་རབ་བརྒྱབ་པ་རེད་ད། བྱས་ཙང་ཁྱེད་རང་ཚོས་ད་ག་ནང་བཞིན་བྱས་ནས་ད་ཅིག་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་སྐོར་དེ་ཡི་རིགས་བསམ་བློ་ཉིན་རེ་བཞིན་དུ་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ནས་ཕྱིན་པ་ཡིན་ན་འགྱུར་བ་ཏན་ཏན་འགྲོ་གི་རེད། So ད་ངས་ཁྱེད་རང་ཚོ་ཆོས་གྲོགས་ཚོ་ལ་ཡ་ཨེ་ནི་ད་གང་ལྟར་ཅིག་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་ཨེ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ་དེ་ཚང་མས་ཨེ་ནི་ཤུགས་སྐྱོན་བྱས་ཧུར་ཐག་གནང་ཤོག་ཨ། ང་རང་ཚོ་ནམ་རྒྱུན་ཅིག་དགོན་པ་གྲྭ་ཚང་ཚོས་སྦུག་དཀྲོལ་རྔ་རྡུང་ཅིག་བྱས་ཏེ་ཨེ་ནི་དུང་བཏང་ཡག་དང་རྐང་གླིང་བཏང་ཡག་རབ་དེ་ཚོའི་གྲས་ཀྱི་ཨམ་ཅོག་ཚ་ཚ་ཞེ་པོ་བྱེད་དགོས་རེད་དེ། ཕ་གི་སྒོམ་རྒྱག་ཡག་ཐོག་ལ་ཞེ་དྲག་རང་ཅིག་ང་ཚོ་བསམ་བློ་བཏང་ཡག་དེ་འཐུས་ཤོར་ཏན་ཏན་འགྲོ་གི་ཡོད་པའི་བཟོ་ཞིག་འདུག So ད་ག་ད་ང་ཚོ་རྔ་སྦུག་དཀྲོལ་རྔ་ག་ཚོད་རྔ་སྦུག་དེ་འདྲས་ཀྱི་ཅིག་ཞེ་པོ་ཅིག་གི་ད་ཆོ་ར་ཆེན་པོ་རུ་བྱ་དེ་གོ་དགོས་ཀྱི་རེད། ད་མི་གྲྭ་ཚང་སྔགས་པ་གྲྭ་ཚང་དེ་ཚོ་གྲས་ཀྱི་དེ་འདྲ་ཅིག་གོ་དགོས་ཀྱི་རེད་དེ། ཡིན་ནའི་གཙོ་བོ་གཙོ་བོ་དེ་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡ་བསམ་བློ་བཏང་ཡ་དེ་ཨེ་ནི་ཚང་མས་ཤུགས་རྒྱབ་བྱས་ཧུར་ཐག་གནང་ཤོག་ཨ། དེ་ཡང་ཁ་ནས་བཤད་ཤེས་པ་གཅིག་པོ་མ་རེད་དེ། ང་རང་རང་གི་ཉམས་མྱོང་གི་ཐོག་ནས་བསམ་བློ་བཏང་བསམ་བློ་བཏང་ཨེ་ནི་རྩེ་གཅིག་པའི་སྒོམ་རོགས་ག་ཚོད་ཐུབ་ཐུབ་ཞིག་བརྒྱབ་ཡོང་དུས་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་འགྱུར་བ་ཐེབས་ཡག་ཅིག་ཡོང་གི་འདུག་ག། གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྐྱེན་ངན་བྱང་ཆུབ་ཀྱི་ལམ་དུ་བསྒྱུར་ཤེས་ན་བོད་ཀྱི་གནས་སྟངས་ཀྱིས་གཙོས་པའི་དཀའ་ངལ་ཆ་ཚང་སེལ་ཐུབ་ཀྱི་རེད་ཅེས་བཀའ་སློབ་ཕེབས་ཡོད་པ་རེད། ང་རང་ཚོ་བོད་པའི་གནས་སྟངས་འདུག་ད་བལྟས་ཧོབ་ཏེ་ཁ་འདུག་བལྟས་པ་ཡིན་ན་གནས་སྟངས་སྐྱོ་པོ་ཞེ་པོ་ཆགས་འདུག་ག། རེད་དེ། ཡིན་ནའི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་བསམ་བློ་ཏོག་ཙམ་ཡོད་པ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཤེས་པ་ཅིག་བྱུང་བ་ཡིན་ན། བོད་ཇི་ཙམ་གྱི་རྐྱེན་ངན་མང་པོ་བྱུང་བའི་ཚོད་ཀྱིས་ཅིག་སེམས་ནང་ལོགས་ལ་ཡ་བློ་སྐྱེད་ཡོང་ཡག་དང་། ཨེ་ནི་གང་ལྟར་ཅིག་གི་རྣམ་མཁྱེན་སྒྲུབ་ཡག་གི་རྒྱུ་ལ་ཡ་ཅིག་ཇེ་ཉེ་ཇེ་ཉེ་འགྲོ་ཡག་ཅིག་གི་ས་དེ་འདྲ་ཡིན་དུས་ཚང་མས་ཨེ་ནི་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཨེ་ནི་གང་ལྟར་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཤུགས་རྒྱབ་ཡག་དེ་དཔེ་གལ་ཆེན་པོ་རེད། ཨེ་ནི་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཤེས་པ་ཅིག་བྱུང་ན་ཨེ་ནི་ང་ཚོ་དཀའ་ངལ་ཚང་མ་སེལ་ཐུབ་ཀྱི་རེད། སྤྱིར་རྒྱལ་སྤྱིའི་ནང་པའི་ལྷན་ཚོགས་དེ་བཞིན་ཁ་སང་ཕྱི་ཚེས་20་ཉིན་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་དབུ་འབྱེད་གནང་ཡོད་པ་དང་། ཉིན་གྲངས་གཉིས་ཀྱི་མཛད་སྒོའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་བློན་མོ་དི་མཆོག་གིས་དབུས་པའི་རྒྱ་གར་དབུས་གཞུང་གི་ཁྲིམས་དོན་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག་དང་། རྒྱ་གར་དབུས་གཞུང་གི་རིག་གཞུང་ལྷན་ཁང་གི་བློན་ཆེན་སྐུ་ཞབས་ཀི་ཤན་རེ་ཌི་མཆོག་རིག་གཞུང་ལྷན་ཁང་གི་བློན་ཆེན་གཞོན་པ་ལྕམ་སྐུ་མི་ནག་ཤི་ལེ་ཁི་མཆོག་གིས་གཙོས་པའི་འཛམ་གླིང་རྒྱལ་ཁབ་ཁག་30་ནས་ཕེབས་པའི་ནང་པའི་དབུ་ཁྲིད་རྣམ་པ་དང་། དེ་བཞིན་ཚོགས་བཅར་བ་སོགས་ཁྱོན་མི་གྲངས་600་ལྷག་ལྷན་འཛོམས་གནང་ཡོད་པ་རེད། གཞན་ཡང་མཛད་སྒོའི་སྡིངས་ཆའི་སྟེང་ལ་བོད་བརྒྱུད་ནང་བསྟན་གྱི་དབུ་ཁྲིད་བླ་ཆེན་ཁག་ཅིག་གིས་དབུས་པའི་ཆོས་ཚོགས་ཁག་གི་སྐུ་ཚབ་སོགས་མི་སྣ་མང་དག་ཅིག་ལྷན་ཞུགས་གནང་ཡོད་པ་རེད། ཐེངས་འདིའི་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་ལྷན་ཚོགས་ཐོག་ལ་འཛམ་གླིང་ས་ཕྱོགས་གང་ས་ནས་ཤེས་ཡོན་ཅན་དང་ནང་པའི་དགེ་འདུན་མཐུན་ཚོགས་ཀྱི་སྐུ་ཚབ། ནང་ཆོས་ཉམས་ལེན་པ་སོགས་ལྷན་ཞུགས་ཀྱིས་འཛམ་གླིང་ཞི་བདེ་བསྐྲུན་ཕྱོགས་དང་ཁོར་ཡུག་ཡུན་གནས། འཕྲོད་བསྟེན། དཔལ་ནཱ་ལེནྡྲ་ནས་དར་བའི་རྒྱ་གར་གྱི་གནའ་བོའི་རིག་གཞུང་སྲུང་སྐྱོབ། ལྷོ་ཤར་ཨེ་ཤེ་ཡ་དང་ཤར་ཨེ་ཤེ་ཡའི་རྒྱལ་ཁབ་ཁག་དང་རྒྱ་གར་བར་དུས་རབས་མང་པོ་ནས་བརྒྱུད་པའི་རིག་གཞུང་གི་འབྲེལ་ལམ་སོགས་ཀྱི་སྐོར་ལ་བཀའ་བསྡུར་གནང་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་ཆོས་ལུགས་མཐུན་སྒྲིལ། འགྲོ་བ་མིའི་བདེ་དོན་ཆེད་དུ་རླབས་ཆེན་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་དང་སྐྱོང་མུས་ལ། དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་རྟེན་གཞི་བྱས་པའི་ཤེ་ཧ་ར་ཛཱད་ཐེབས་རྩ་ཁང་ནས་ཆེ་བསྟོད་ཀྱི་གསེར་གྱི་གཟེངས་རྟགས་ཤིག་འབུལ་ལམ་ཞུས་ཡོད་པ་རེད། དེ་ཡང་ཟླ་བ་འདིའི་ཕྱི་ཚེས་14་ཉིན་ཤེ་ཧ་ར་ཛཱད་ཐེབས་རྩ་ཁང་གསར་འཛུགས་གནང་མཁན་སྐུ་ཞབས་ཏཱ་ཧིར་ཤཱ་ལགས་ཀྱི་བུ་ཏི་མུར་ཤཱ་ལགས་དབྱིན་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་སུ་ཆེད་ཕེབས་ཀྱིས་གཟེངས་རྟགས་དེ་བཞིན་སྐུ་ཚབ་དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས་ཀྱི་བརྒྱུད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཞུས་ཡོད་པ་རེད། ཤེ་ཧ་ར་ཛཱད་ཐེབས་རྩ་ཁང་ནི་བུད་མེད་ནུས་སྟོབས་གོང་འཕེལ་དང་རིག་གཞུང་འདྲ་མིན་ཕན་ཚུན་མཐུན་ལམ་གོང་འཕེལ་སོགས་ཀྱི་ཐད་ལ་ཕྱག་ལས་གནང་མཁན་སྒེར་གྱིས་བཙུགས་པའི་ཁེ་མེད་ཚོགས་པ་ཞིག་རེད་འདུག་ལ། འཛམ་གླིང་གི་ས་ཕྱོགས་གང་ས་ནས་མིག་དཔེར་ཡོད་པའི་མི་སྣར་ཆེ་མཐོང་འབུལ་ཆེད་དུ་གླིང་ཕྲན་དྲུག་གི་གཞོན་སྐྱེས་ཁག་ཅིག་གིས་གཟེངས་རྟགས་འབུལ་རྒྱུའི་འདེམས་སྒྲུག་གནང་གི་ཡོད་པ་རེད་འདུག་གཟེངས་རྟགས་དེ་བཞིན་ཕལ་ཆེ་བ་མཛད་སྒོ་ལ་སོགས་འདུ་འཛོམས་རྒྱས་པ་མ་ཡིན་པར་སྟབས་བདེ་ངང་ནས་འབུལ་སྲོལ་ཡོད་པ་རེད་འདུག And it's for this reason he is so honoured to present this award to His Holiness the Dalai Lama for his humanitarian efforts and for propagating ideas through stories. And I am so honoured to be here on behalf of him to present these to you. གཟའ་འཁོར་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་ཨོ་སི་ཀྲེ་ལི་ཡ་དང་ཧྥ་རན་སིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་ཅིག་འཚམས་གཟིགས་སུ་ཕེབས་ཡོད་པ་རེད། སྐུ་ཚབ་ཚོགས་ཆུང་དེ་ཉིད་ནས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་དབུས་པའི་བོད་མི་མང་སྤྱི་འཐུས་རྒྱུན་ལས་རྣམ་པ་དང་། དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་བཅས་དང་མཇལ་མོལ་གནང་ཡོད་པ་རེད། གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་ཕེབས་པའི་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་ནས་རེས་གཟའ་མིག་དམར་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་བཀའ་སློབ་ཞུས་ཡོད་པ་མ་ཟད། བོད་མི་དང་བོད་དོན་ལ་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་སྐོར་གསར་འགོད་གསལ་བསྒྲགས་ཤིག་ཀྱང་སྤེལ་གནང་ཡོད་པ་རེད། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་ནང་ལ་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འོག་མའི་ཚོགས་གཞོན་ལྕམ་སྐུ་ཤེ་རན་ཁི་ལེ་ཏན་མཆོག་དང་། གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཇེ་ནེད་རའིས་མཆོག་གྲོས་ཚོགས་འོག་མའི་འཐུས་མི་ལྕམ་སྐུ་སོ་ཧྥི་ཨེ་ན་སི་ཀམས་མཆོག་གྲོས་ཚོགས་འོག་མའི་འཐུས་མི་ལྕམ་སྐུ་སུ་ཛན་ཏེམ་པལ་མན་མཆོག་བཅས་དང་། ཨོ་གླིང་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ལྕམ་སྐུ་ཛོ་ཡི་བེར་ཧྥོར་ལགས་ཆེད་ཕེབས་གནང་ཡོད་པ་རེད། ཕྱོགས་མཚུངས་ཁ་སང་རེས་གཟའ་ཕུར་བུའི་ཉིན་ཕེབས་པའི་ཧྥ་རན་སིའི་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་ནང་ལ། གྲོས་ཚོགས་གོང་མའི་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཇེ་ཀི་ལིན་ཨུ་སི་ཏཱ་བྷི་རི་ནོ་ལགས་ཀྱིས་སྣེ་ཁྲིད་པའི་ཧྥ་རན་སིའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཨེལ་སི་ཇོ་སེབ་ལགས་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཨོ་ལི་ཝར་རིད་མན་ལགས། དེ་བཞིན་གྲོས་ཚོགས་གོང་མའི་ལས་བྱེད་སྐུ་ཞབས་ཐའི་རི་མུ་ནར་ལགས་བཅས་ཆེད་ཕེབས་གནང་ཡོད་པ་རེད། ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་དང་ཧྥ་རན་སིའི་འབྲེལ་མཐུད་ལས་ཁུངས་ཀྱི་ས་གནས་འབྲེལ་ཡོད་ལས་བྱེད་འཇིགས་མེད་རྡོ་རྗེ་ལགས་རྣམ་གཉིས་སྐུ་ཚབ་ཚོགས་ཆུང་གཉིས་སོ་སོ་དང་ལྷན་དུ་ཆེད་བཅར་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ད་རིང་སྤྱི་ཟླ་4་པའི་ཚེས་21་ནས་སྤྱི་ཟླ་5་པའི་ཚེས་9་བར་དབྱིན་ཡུལ་དང་ནོར་ཝེ། ཌེན་མཱག་འཇར་མ་ནི་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་གི་ཡོད་པ་དང་། འཚམས་གཟིགས་སྐབས་སུ་གྲོས་ཚོགས་འཐུས་མི་ཁག་ཅིག་དང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པ་མཇལ་འཕྲད་གནང་རྒྱུ་རེད་འདུག་ལ། ས་གནས་སུ་གནས་འཁོད་བོད་མི་མང་ཚོགས་དང་ཐུག་འཕྲད་གནང་རྒྱུ་རེད་འདུག་བདུན་ཕྲག་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་རྒྱ་ནག་གཞུང་ནས་བོད་ནང་གི་གཞི་རྩའི་ཐོབ་ཐང་ཁག་རྡོག་རོལ་གཏོང་བཞིན་པར། G7་ཞེས་པའི་འཛམ་གླིང་སྟོབས་ཆེན་རྒྱལ་ཁབ་བདུན་གྱི་མཐུན་ཚོགས་ནས་སྐྱོན་བརྗོད་ཀྱི་བསྒྲགས་གཏམ་སྤེལ་གནང་ཡོང་བའི་འབོད་སྐུལ་ཞུས་གནང་ཡོད་པ་རེད། དེ་ཡང་ཟླ་བ་རྗེས་མར་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མའི་ནང་འཛམ་གླིང་སྟོབས་ཆེན་རྒྱལ་ཁབ་G7་གྱི་དབུ་ཁྲིད་ལྷན་ཚོགས་ཤིག་ཚོགས་གཏན་འཁེལ་བ་དང་བསྟུན། ཁ་ཉིན་རེས་གཟའ་ལྷག་པའི་ཉིན་བོད་མི་དང་ཡུ་གུར། ལྷོ་སོག་ཧོང་ཀོང་བཅས་ཀྱི་སྐུ་ཚབ་རྣམས་ནས་ཉི་ཧོང་གི་གྲོས་ཚོགས་གོང་མའི་ཚོགས་ཁང་དུ་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཡོད་པ་རེད། གསར་འགོད་ལྷན་ཚོགས་དེ་བཞིན་འཛམ་གླིང་སྟོབས་ཆེན་རྒྱལ་ཁབ་G7་གྱི་འགོ་ཁྲིད་ཚོས་བོད་དང་ཡུ་གུར། ལྷོ་སོག་ཧོང་ཀོང་བཅས་ཀྱི་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཇེ་ཆེར་འགྲོ་བཞིན་པའི་ཐད་ལ་དོ་སྣང་དང་ཐུགས་ཁུར་ཡོང་སླད་གོ་སྒྲིག་གནང་བ་ཞིག་ཡིན་པ་རེད་འདུག་གསར་འགོད་ལྷན་ཚོགས་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་གི་གནས་སྟངས་མུ་མཐུད་ཛ་དྲག་འོག་གནས་ཤིང་། ཞི་ཅིན་ཕིང་གིས་རྒྱ་ནག་གཅིག་གི་སྲིད་བྱུས་འོག་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་ངོ་བོ་བཅས་རྩ་གཏོར་གཏོང་ཐབས་བྱེད་བཞིན་ཡོད་པ་གསུངས་པ་དང་འབྲེལ། འཛམ་གླིང་སྟོབས་ཆེན་རྒྱལ་ཁབ་G7་གྱི་འགོ་ཁྲིད་ཚོས་རྒྱ་ནག་གཞུང་གི་དབང་སྒྱུར་འོག་ཡོད་པའི་ས་ཁུལ་ཁག་གི་ནང་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་གི་ཐོབ་ཐང་ཁག་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་པར་སྐྱོན་བརྗོད་ཀྱི་བསྒྲགས་གཏམ་སྤེལ་གནང་ཡོང་བའི་རེ་སྐུལ་ཞུས་གནང་འདུག། ལྷན་ཚོགས་འདིའི་ཐོག་ལ་ཉི་ཧོང་གྲོས་ཚོགས་ཀྱི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་མི་ཚུ་བ་ཡ་ཤི་ཧི་རོ་མི་མཆོག་དང་། ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཨི་ཤི་ཀ་ཝ་ཨ་ཀི་མི་ས་མཆོག་ལྷན་ཞུགས་གནང་ཡོད་པ་རེད། ལྷག་པར་དུ་ལྷན་ཚོགས་ཐོག་ལ་བོད་མི་དང་ཡུ་གུར། ལྷོ་སོག། ཧོང་ཀོང་བཅས་ཀྱི་སྐུ་ཚབ་རྣམ་པས་རྒྱ་ནག་གཞུང་ནས་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། སྐད་ཡིག་གི་ཐོབ་ཐང་བཅས་རྡོག་རོལ་གཏོང་བཞིན་པར་མཚམས་འཇོག་ཡོང་བ་དང་། རྒྱལ་སྤྱི་ཡི་མེག་ནིట్സ്་ཀི་ཁྲིམས་སྒྲིག་ལག་བསྟར་ཡོང་བའི་ཐུན་མོང་གི་བསྒྲགས་གཏམ་ཞིག་གྲོས་ཚོགས་འཐུས་མི་སྐུ་ཞབས་མི་ཚུ་བ་ཡ་ཤི་ཧི་རོ་མི་མཆོག་གི་བརྒྱུད་འཛམ་གླིང་སྟོབས་ཆེན་རྒྱལ་ཁབ་G7་གྱི་འགོ་ཁྲིད་རྣམ་པར་འབུལ་གནང་ཡོང་བའི་རེ་སྐུལ་ཞུས་གནང་འདུག། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།